ཨ་མི་རི་ཁའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་ཨེ་ཤ་ཡ་གི་མངའ་ཁུལ་དུ་འཚམས་གཟིགས་ཐོག་མ་གནང་སྐབས་དང་བསྟུན། སྤྱི་ཟླ་5་པ་གི་ཚེས་པ་24་ཉི་མ་ནས་ཉི་ཧོང་དུ་ཨ་མི་རི་ཁ་དང་རྒྱ་གར། ཨོ་སི་ཁྲེ་ལི་ཡ་དང་ཉི་ཧོང་བཅས་རྒྱལ་ཁབ་བཞི་མཉམ་རུབ་ཀྱི་ཐོག་ནས། ཧིན་རྡུ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རང་དབང་དང་སྒོ་དབྱེའི་ཁོར་ཡུག་བསྐྲུན་པ་སོགས་ཀྱི་ཆེད། རྒྱལ་ཁབ་བཞིའི་བདེ་སྲུང་གྲོས་མོལ་གྱི་ཚོགས་འདུ་ཐེངས་མ་བཞི་བ་གནང་བཞིན་པ་ནི། དོན་གྱིས་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གིས་མཚོ་དམག་དང་ཚོང་ལས་བརྗེ་རེས། ཉ་འཛིན་པ་སོགས་ཁྲིམས་འགལ་བྱ་སྤྱོད་དང་ཤུགས་རྐྱེན་འགོག་ཐབས་ཀྱི་ཆེད་དུ་དམིགས་ཡོད་པ། རྒྱལ་སྤྱིའི་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་གནང་གི་ཡོད་པ་བཞིན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འབུམ་རམས་པ་བསྟན་འཛིན་ལྷ་སྒྲོན་ལགས་ནས་ཀྱང་། ད་རིང་ཀོ་ཨཌ་གི་ཚོགས་འདུ་འདི་དམིགས་བསལ་གྱིས་རྒྱ་ནག་ལ་ཡ་ད་ག་ཟེར་རེད། རྒྱ་ནག་ལ་ཡ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཀྱི་ཡོད་ཅེས་ངས་གསལ་པོ་མཐོང་གི་འདུག་འདི་བདེ་འཇགས་ཀྱི་ཐོག་ནས་བརྡ་ལན་སྤྲད་པ་གཅིག་པུ་མེད་པ་བྱས། འདི་ག་ཟེར་རེད། གནས་ཚུལ་གང་ཅིའི་ཐོག་ལ་ཡ་ད་ག་ལབ་རེད། སེམས་འཚབ་ཤུགས་ཆེན་པོ་ཅིག་ཡོད། ཨ་རིའི་ངོས་ནས་སེམས་འཚབ་ཤུགས་ཆེན་པོ་ཅིག་ཡོད་མ་ཟད། ཨ་རི་དང་འདྲ་བའི་ཨ་རི་གི་ཨེ་ལའི་ཞིག་ཡོད་ར། ཨིན་སྐད་ཐོག་ཞུས་ན་ཨ་རི་གི་ད་ག་ཟེར་རེད། གྲོགས་པོའི་གི་ད་འདི་ལུང་པ་ཁག་དེ་གས་ལ་ཨ་ནི་ཨ་རིའི་ངོས་ནས་ད་ག་ས་འདི་ཡོད། ག་ས་རྒྱབ་སྐྱོར་ཡོད་པ་ཅིག་རྣམ་པ་ཅིག་ཤུགས་ཆེན་པོ་སྟོན་གྱི་ཡོད་པ་ཅིག་དེ་འདྲ་ཞིག་མཚོན་གྱི་འདུག་ལགས། གཞན་ཡང་སྤྱི་ཚེས་23་ཉི་མ་ཉི་ཧོང་གི་སྲིད་བློན་ཧྥུ་མེའོ་ཁི་ཤི་ད་ལགས་དང་ལྷན་ཉི་ཧོང་དུ་གསར་འགོད་ལྷན་ཚོགས་ཤིག་གནང་སར། ཨ་མི་རི་ཁ་གི་སྲིད་འཛིན་ཇོ་བྷའི་ཌེན་མཆོག་ནས། ཨ་མི་རི་ཁས་ཐེ་ཝན་གྱི་སྲིད་བྱུས་ལ་འགྱུར་བ་མེད་པ་དང་། གལ་ཏེ་རྒྱ་ནག་གི་དཔུང་ཤུགས་ལ་བརྟེན་ནས་ཐེ་ཝན་གྱི་ཐོག་བཙན་འཛུལ་བྱུང་ན། ཨ་མི་རི་ཁས་དེ་སྔ་ཁས་ལེན་ལྟར་དམག་དཔུང་བཏང་ནས་ཐེ་ཝན་སྲུང་སྐྱོབ་བྱ་རྒྱུ་ཡིན་ཞེས་གསུངས་ཡོད་ཅིང་། རྒྱ་ནག་གི་སྲིད་བློན་ཝང་ཡི་ནས་རྒྱལ་ཁབ་བཞི་གི་བདེ་སྲུང་ལྷན་ཚོགས་དེ་ནི་ཧིན་རྡུ་དང་ཞི་བདེ་རྒྱ་མཚོའི་དབུ་བ་ལྟ་བུ་ཡིན་པ་རེད། དེ་ལ་དོ་སྣང་གང་འཚམ་ཟིག་ཡོང་སྲིད་པ་རེད་དེ། རིམ་པས་ཡར་འགྲོ་གི་རེད་ཅེས་སྣང་ཆུང་བཏང་ཡོད་ན་ཡང་། ལྷོ་ཀོ་རི་ཡ་གི་ནང་རྒྱལ་སྤྱིའི་བདེ་སྲུང་དང་ཕྱི་འབྲེལ་འཐབ་ཇུས་ཀྱི་ཐོག་གི་སློབ་གཉེར་ཉམས་ཞིབ་པ་ངག་དབང་རྒྱ་མཚོ་ལགས་ནས། ལྷན་ཚོགས་དེ་ནི་རྒྱ་ནག་ལ་ཁ་གཏད་ཁོ་ན་གི་ཆེད་དུ་བཙུགས་པ་ཟིག་ཡིན་མོད། བར་སྐབས་ཏོག་དབྱིབས་ནད་ཡམས་དང་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ལས་དོན་གྱིས་འགོར་འགྱངས་ཤོར་ཡོད་ན་ཡང་། ད་ལྟ་རྒྱ་ནག་གི་ཚོང་ལས་ཧ་ཅང་ཤུགས་ཆེ་ཆགས་བཞིན་པ་སོགས་ལ་ཁ་གཏད་བྱ་རྒྱུ་ནི། ཁོ་ཚོའི་དམིགས་ཡུལ་གཙོ་བོ་དེ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག། དེ་མིན་ཁོང་ཚོ་ག་ཅིག་ཊེ་ཀལ་བྱེད་ཡ་དེ་ད་ལྟ་རྒྱ་ནག་ལ་ཊེ་ཀལ་བྱེད་ཡ་རེད། ག་ཅིག་རྒྱ་ནག་གི་དེ་ཊེ་རེཌ་དེ་ཤུགས་ཆེན་པོ་ཞིག་ཆགས་ནས། ཨ་ནི་ད་ལྟ་རྒྱ་ནག་ལ་ག་འདྲས་མ་དེ་ཀོན་ཊེན་བྱེད་དགོས་འདུག་ཨ་ནི་རྒྱ་ནག་ལ་ག་འདྲས་དེ་ཁ་གཏད་བཅག་ཐུབ་དགོས་འདུག་འོན་ཏེ་དེ་མེན་ཨེ་ཇེན་ཌ་འདྲ་བོ་ཅིག་ཆགས་འགྲོ་གི་རེད་ད་ལྟ། ཐའེ་ཝན་གྱི་བརྗེ་རེས་ཐེབས་རྩ་ཁང་གི་རྒྱ་ནག་ཕྱི་སྲིད་དང་ས་མཚམས་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ནས། རྒྱལ་ཁབ་བཞིའི་ལྷན་ཚོགས་ནི་རྒྱ་ནག་གི་ཧམ་ཤེད་བཀག་འགོག་གི་ཆེད་དུ་བཙུགས་པ་ཟིག་ཡིན་པར་བརྟེན། རྒྱ་ནག་གིས་མཚོ་ཐོག་ཏུ་ཁྲིམས་འགལ་བྱ་སྤྱོད་སྤེལ་བཞིན་པ་བཀག་སྡོམ་དང་། དམག་དང་ཚོང་གི་སྐྱེལ་འདྲེན་ལ་ཚོད་འཛིན། ཁྱབ་ཆེ་ས་ནས་རྒྱ་ནག་གི་ཤུགས་རྐྱེན་སྟངས་འཛིན་བྱ་ཆེད་རེད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། རྒྱལ་ཁབ་བཞི་མཉམ་རུབ་ཀྱི་བདེ་སྲུང་གྲོས་མོལ་ནི་སྤྱི་ལོ་2017་གི་ལོར་བཙུགས་པ་ནས། དབུ་ཁྲིད་རྣམ་པ་དངོས་སུ་ཐེངས་མ་གཅིག་གི་མཇལ་འཕྲད་དང་། དྲ་ལམ་དུ་གྲོས་མོལ་ཐེངས་མ་གཉིས་གནང་ཡོད་པར་བརྟེན། ད་ལན་གྱི་ལྷན་ཚོགས་འདི་ནི་གྲོས་མོལ་ཐེངས་མ་བཞི་བ་དེ་ཆགས་ཀྱི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།